རྗེས་འབྲང་དེ་མ་རྔམ་སྐྲག་ཞིག་ང་རྗེས་དེ། ཡ། ང་དེ་ཚོ་ཆ་ཚང་གི་འདི་ན་ལོག་ཤོག་ཡ་ཡ་ཡ། ང་ལོག་ཤོག་ལགས་སོ། མཁས་པ་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་མཁས་པ་བོ་དྷི་ས་ཏྭ་བྱས། ཨ་ནི། བོ་དྷི་ཆོས་གསུམ་བྱས་དེ་རེད། ཏུ་བ་ཐ་སི་འདིར་དྲན་དེ་ཡ་དང་ཞིག་ང་ཚོ་ངོ་ང་ཤེས་འདུག་ངོ་ཤེས་འདུག་ངོ་ཤེས་འདུག་རྗེས་སུ་རེད་མ་བྱུང་མི་སྤུག་དེ། སློབ་དཔོན་པད་མ་འབྱུང་གནས། ཨོ་སློབ་དཔོན་པད་མ་འབྱུང་གནས། ཨོ། དེ་ནས། སློབ་དཔོན་པད་མ་འབྱུང་ད་ད་མིང་སྐད་གྲགས་ཅན་ཞིག་ཏོ། ང་ཡི་ཚེ་གི་ཏོ། སི་ག་ངོ་ངེ་མ་བུ་ཡི་དགའ་ཞེན་སྐྲག་པ་འུ། ཨོ་ཡ། ངོ་འུ། ཨོ་ཡ། དེ་ནས་ངོ་ནས་འུ་སྐྲག་པ་འུ་གི། ཁ་སི་ང་དེ་རྔམ་སྐྲག་སྐྲག་པ་སྐྱེ་ད་ཙེ། ཨོ་ཡ། ཡ་ན་མཐུན་པ་སྤུན་བཞི། མཐུན་པ་སྤུན་བཞི། སྤྲེའུ། གླང་ཆེན། ཞྭ་དེ། ཨ་ཡ། རི་བོང་། ཨ་ཡ། ད་དེ་ས་ཞིག་རེད་ཀྱི། ཨ་ཡ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་ལེགས་བཤད་ཀྱི་གུང་ཐང་བསྟན་པའི་སྒྲོན་མེ། ང་ད་མ་རེད་ད་ཅི། ངས་ཤེས་ལེ་ཟེར་མ་སོང་། ཨ་ཡ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ངོ་དེ་ངས་ཤེས་ན་མ་ད་སི་ང་ད་ཁྱོད་ན་ཅི་ཤོག་དེ་ཚེ་ཚེ་ཚེ། ཨ་ནི་གཅིག་ཡིན་ད། ཡང་ད་ངས་དེ་ནས་ཚེ་ཨ་ར། ཨ་ཡ། ཁྱོད་ངས་ནག་ཆུ་རོང་ཡ། རེད་ནག་ཆུ་རེད། ནག་ཆུ་ཤར་ཕྱོགས་ཀྱི་རྫོང་གསུམ། ཤར་ཕྱོགས་ཀྱི་རྫོང་གསུམ། རེད་ཟེར་རེད། ཨོ་དེ་འབྲི་རུ་རེད། དེ་འབྲི་རུ་རེད་ཡོད། འབྲི་རུ་སོག་ཤན། ཕ་ཤན། ཨོ་སྐད་གྲགས་རེད། ཁ་རྒན་པ་རང་། ནག་ཆུའི་རི་མཐོ་ཤོས་གང་དེ་རེད། ནག་ཆུའི་རི་མཐོ་ཤོས་ཨེ། ཇོ་མོ་གླང་མ། སྐད་གྲགས་རེད། ད་ལ་ཡང་བསྐྱར་རྩེ་ཡོང་། ད་ཡག་པོ་ཞིག་ཙམ། ཡ་ཡ། ང་བོད་པ་ཡིན་པའི་བསོད་ནམས་ཡིན་པས། ཨ་ཙི་ཙི་ཙི། ཡ་ཡ། དེ་ཡོང་། ཡོང་ཡོང་། གོ་བ། གོ་བ། ངས་ཙི་ཨ། གོ་བ། ཁྱོད་དྲག་གི་དེ་ཡོ། ག་རེ་བྲིས་ག་ཁོ་ན་ཚོ། ལྷ་སའི་ཇོ་བོ་རྣམ་གཉིས། ལྷ་སའི་ཇོ་བོ་རྣམ་གཉིས། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ། ཇོ་བོ་ཤཱཀྱ་མུ་ནེ་དེ་ཇོ་བོ་མི་བསྐྱོད་རྡོ་རྗེ། གོ་ད་ད་གོ་ད་ད་ཡང་ད་ང་གཉིས་གཉིས་ཞེ་ས་ཡིན་ད། ཡ་ཞེ་ས་ང་ཞེ་ས་སྐད་གྲགས་ངོ་། མིག་ལ། སྤྱན། ཨའི། སྣ་ལ། སྣ་ལ། སྣ་ལ་ཞེ་ས་དྲག་པོ་རེད། ཡ། དེ་ཅི་རེད་ཟེར་ན། ཏུ་བ། སྤྱང་། སོ་ལ། སོ་ལ། སེམས། ཚིམ། ཚིམ་ཚིམ། ཨོ་ཡ། སོ་ལ་ཚིམ་ར། ཨ་ད་ཆ་ཚང་རྔམ་སྐྲག་རེད། ཁྱིམ་གྱི་ཆ་ཚང་ནི་ན་ལོག་འདུག་རེད། ང་རེད། སྐྲ་ལ། སྐྲ་ལ། ཏོ་སྐྲ་ཏོ་དབུ་སྐྲ། དབུ་སྐྲ། མགོ་ལ། མགོ་ལ། དབུ། ཨོ་ཡ། ཨ་ནི། ད་རྐང་པ། རྐང་པ་ལ། ཞབས། ཨོ་ཡ། ཁ་ཚའོ། ཕི་ཤེ་གོང་དུ་ར། ལག་པ་ལ། ལག་པ་ལ། ཕྱག་ཨ་ཚའོ་ཡིག་ཕྱག་མཛེས་ལུགས། ནི་དག་དེ་མཛེས་ཉེན་སོང་ཡ། ཨ་ཚའོ། གྱོན་ཆས། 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 གོས་ཟས། གྱོན་གོས། ཨ་ཚའོ། ན་བཟའ། ཨོ་ཡ། ཡ་ཁོ་ན་ཚོ། ཁ་རྒྱན་པར་འདུག་བ། ཁོ་ན་ཡག་པོ་འདུག་བ། དངོས་གནས་ལན་ཡག་པོ་རྒྱག་གི། ཤོབ་ཚ་པོ་བྱེད། ཕར་ཤོབ་བྱེད་རེད་བ། དངོས་གནས་ང་སྔས་མ་བོད་ཡིག་གི་འདིར་ལྟ་ཁ་རྒྱན་ཤོས་དེ་དངོས་གནས་ཡིག་གཟུགས་ཡིན་ནའི་རེད། ཆོག་གི་ཅིག་ང་རྩལ་སྤྲོད་ཡོད་རེད། ལགས་སོ་ལགས་སོ། ད་ལྟ་ཡང་དུ་བ་ཡང་ལོ་ལས་རོ་ཏིས་ཉམས་བཞག་ལོ་ཆུང་ཆུང་རེད་དོ། ང་ཡང་ལོ་ཤི་ནས་ལོ་20་ཡིན་ད། ང་བསམ་བློ་གཏོང་ཡང་མང་དྲགས་བྱས་སྐྲ་དཀར་80་སྐྱེས་ཤག་བོད་ཀྱི་འཕེལ་རྒྱས་ཀྱི་དེ་ཡས་ཀྱི་བསམ་བློ་དེ་ཡས་བཏང་བ་རེད་བ། དངོས་གནས་ཨ་མོ་དགོང་དག་མ་ཉལ་ཚར་གཞན་པས་ན་ད་དུ་བ་ཡང་ཡོ་ཤི་མ་ཡོ་ཤི་སི་ད། རྩེད་མོ་རྩེ་ཡ་ད་ནི་འགོ་ཚུགས་ད་ང་དེ་མ་བོད་ཀྱི་མ་འོངས་པ་ད་དུ་བ་འདྲ་དངོས་གནས་བསམ་གཏོང་དགོས་དང་། དེ་བ་རྩོམ་དུ་བ་བྲིས་ཡིན་ད། ཨ་ནི་མ་འོངས་པའི་བོད་ལྗོངས་འཕེལ་རྒྱས་ཀྱི་ཐོག་ལ་ཁྱེད་རང་འཆར་གཞི་འདྲ་འདྲ་ཡོད་པས། 100%་ཡོད། དངོས་གནས་ངས་ལས་ང་སོ་སོའི་གི་ད་ལྟ་ཆེད་ལས་ཚོང་ལས་འདི་རྒྱབ་ཚར་བ། ང་ཚོ་བོད་ཀྱི་ཁ་རྒན་པའི་བཟོ་ཉན་ད། དངོས་གནས་དྲང་གནས་ཀྱི་ང་མི་ཤེས་པ་དང་མ་འདྲ་འདི་ན་རྒྱབ་ཀྱི་ཡོད་ད། ཨ་ཙོ་ངས་ད་དྲི་བ་ཞིག་དྲིས་ཡོད་རེད་བ། དྲི་བ་ལས་ལ་ཟེར་ད་ལས་ལ་ཟེར། ལས་ཟེར། མཁས་པའི་བྱ་བ་སོང་། ཡ་ཨ་ནི། འཆད་རྩོད་རྩོམ་གསུམ། ཨའི། ཨ་ནི་ཞུ་གི་གཅིག་ཡིན་ད། མངར་གསུམ། མངར་གསུམ། ཞོ། འོ་མ། ཐུད། དཀར་བུ་རམ། དཀར་བུ་རམ། གྲུ་འཛིན། ད་མོ་རང་ཆོབ་ཚར་ཞུ་དོ། ད་མུ་མཐུད་འབྲི་ཉན་ད་རོ། དེ་རེད་དེ་རེད། ད་རྗེས་མ་ང་རང་སོ་སོ་ཡིན་ན། དེ་བ་ཐད་གཏོང་བྱས་བོད་ཡིག་གི་རྩོམ་ཀློག་ཡ་འདྲ་བཟོ་ཉན་ད། དངོས་གནས་དྲང་གནས་གཙོས་ང་རྩོམ་བྱས་དགའ་པོ་རྒྱབ་ཀྱི་ཡོད། ང་ཡི་ཕ་ཡུལ། ང་ཡི་ཨ་མ། ང་ཡི་གྲོགས་པོ། ཨ་ཚོ། ང་གཉིས་ད་རིང་དེ་ཐད་གཏོང་བྱེད་དུས་ཙམ་པ་མི་ཚང་མས་དེ་འདྲའི་སྐོར་བྱས་བསྡད་འདུག་བ། སྐྱིད་པོ་ཞེ་པོ་འདུག་བ། དགའ་པོ་ཞེ་པོ་འདུག་བ། དངོས་གནས་དྲང་གནས་དགའ་པོ། ང་ཚོ་ཆ་ཚང་ཤུགས་རྒྱབ་ཤོག་ང་ནང་བཞིན་བོད་ཡིག་མཁས་པ་བྱེད་ཨ་ཅེ་ད། ང་མཁས་ཟིན་མ་ང་ད་ག་ཟེ་རེད། རང་གིས་ད་ག་ཟེ་དེ་ནས་བ་ཅིག་སོ་སོས་ཅིག་སེམས་བསམ་པའི་གི་རྩོམ་ཐུང་སོར་རྒྱག་ག་ཅིག་ག་ཅིག་རྩོམ་ཐུང་ཨེ། ཨེ་མ་ཟེར་ག་ཅིག་ལྷ་སའི་མཚན་མོ་ཟེར་རྒྱ། ཨོ། རེད་བ། ལྷ་སའི་མཚན་མོ་ནང་ལ། ང་ཚོ་མི། ལྷ་སའི་མཚན་མོ་ནང་ལ་ང་ཚོ། བོད་ཀྱི་ཆེད་དུ་ཐད་གཏོང་བྱེད་མཁན་འདི་གའི་ཆ་ཚང་ལ་ཐུགས་རྗེ་དང་། དེར་བརྟེན་ང་ཚོས་སོ་སོས་ཀྱི་བོད་ཡིག་གི་ཆེད་དུ། ཐ་ན་བོད་སྐད་ཅིག་རྒྱབ་ནའི་ཡིན་ནའི་རེད། རེད་བ། རེད་ལ། བོད་ཆས་ཅིག་གོན་ནའི་ཡིན་ནའི་རེད། ཁ་ཤས་ཀྱིས་བོད་ཆས་གོན་ན་བདེ་པོ་མི་འདུག་ཕོ་བ་ན་གི་སོང་། ང་བོད་ཆས་གོན་ན་དགའ་པོ་རྒྱབ་ཀྱི་ཡོད་ད། དངོས་གནས་དྲང་གནས་བདེ་འདུག་དངོས་གནས་ཡིན་ནའི་ད་ལྟ་འདི་ཡ་ཅིག་ངའི་བོད་ཆས་འདི་ཕ་གིར་ནག་ཆོག་ཡོད། ཨོ་ཡ། འདི་མི་ཤོག་ངའི་བོད་ཆས་གོན་ང་ཉིན་ལྟར་འགྲོ་རེད། དངོས་གནས་བོད་ཆས་གོན་རྫིག་པོ་རེད་ཅིག་རྒྱ་མི་རེད་ཟེར་20་གཙང་སོང་དེ་གཙང་སོང་ཟེར་ཅིག་ངས། ལགས་སོ་ལགས་སོ་ལགས་སོ།